ཨ་ཀྱཱ་ཀྱཱ་ནི་ཀིརྟི་དགོན་གྱི་གྲྭ་ཟུར་ཡིན་ཞིང་། ཁོང་གིས་ཕ་ཡུལ་རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་མིའུ་རུ་མའི་རུ་ཆེན་དང་པོ་ནས་ཡིན་པ་རེད། སྤྱི་ལོ་2015ལོར་ཨ་ཀྱཱ་ཀྱཱ་རྔ་ཡུལ་གྱི་ཆབ་སྲིད་བཙོན་ཟུར་གྱི་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་མཉམ་ཞུགས་གནང་བ་དང་། རྒྱ་གཞུང་གི་དྲ་ཚོམས་དེའི་ནང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་གྱ་སྟོན་དང་འབྲེལ་བའི་གནས་ཚུལ་གླེང་སློང་དང་བགྲོ་གླེང་གི་དོགས་གཞི་བྱས་འདུག་རྒྱ་གཞུང་གི་འཕྲིན་ཕྲན་ཚོགས་པ་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་སྐབས་སུ་རྔ་ཡུལ་མི་མང་ལ་བོད་ལུགས་སྤྲོ་སྐྱིད་གོ་སྒྲིག་གནང་བའི་བསྙོན་འཛུགས་བྱས་འདུག་སྤྱི་ལོ་2015ལོའི་ལོ་མཇུག་ཙམ་ལ་རྒྱ་གཞུང་གིས་ཨ་ཀྱཱ་ཀྱཱ་གང་བྱུང་བཀག་སྐྱིལ་བྱས་ཤིང་། དུས་ཡུན་ཟླ་བ་མང་པོར་ཁོང་འཛིན་བཟུང་བཀག་སྐྱིལ་གྱི་བརྡ་ལན་ཙམ་ཡང་སྤྲད་མེད་པར་མ་ཟད། ད་དུང་སྤྲོ་སྐྱིད་ནང་མཉམ་ཞུགས་གནང་མཁན་གཞན་བོད་མི་འགས་འཛིན་བཟུང་བཀག་ཉར་བྱས་འདུག་རྒྱ་གཞུང་གིས་བོད་མི་དེ་དག་ལ་བཙོན་འཇུག་གི་ཁྲིམས་ཆད་སྣ་ཚོགས་བཅད་ཡོད། ཨ་ཀྱཱ་ཀྱཱ་ལ་མི་ལོ་5ཡི་བཙོན་འཇུག་ཁྲིམས་ཆད་དང་། སྒྲ་འབྲུག་སྒྲ་ལ་མི་ལོ་14ཡི་བཙོན་འཇུག་ཁྲིམས་ཆད། བོན་སྒོ་སྐྱིད་ལ་མི་ལོ་7གྱི་བཙོན་འཇུག་ཁྲིམས་ཆད། གྲྭ་བློ་བཟང་མཁས་གྲུབ་ལ་མི་ལོ་13གྱི་བཙོན་འཇུག་ཁྲིམས་ཆད། གྲྭ་བློ་བཟང་དགེ་འཕེལ་ལ་མི་ལོ་12ཀྱི་བཙོན་འཇུག་ཁྲིམས་ཆད། བློ་གྲོས་ལ་མི་ལོ་9ཡི་བཙོན་འཇུག་ཁྲིམས་ཆད། གྲྭ་ཚུལ་ཁྲིམས་ལ་མི་ལོ་6གི་བཙོན་འཇུག་ཁྲིམས་ཆད། གྲྭ་ཟུར་ཏེའམ་ཚུལ་ཁྲིམས་ལ་མི་ལོ་5ཡི་བཙོན་འཇུག་ཁྲིམས་ཆད། ཏཱ་རེ་སྐྱིད་ལ་མི་ལོ་8ཀྱི་བཙོན་འཇུག་ཁྲིམས་ཆད་བཅད་པ་གསལ་ཡོད། དེ་སྔོན་སྤྱི་ལོ་2011ལོར་ཨ་ཀྱཱ་ཀྱཱ་རང་སྲེག་ཞི་རྒོལ་དང་འབྲེལ་བའི་བསྙོན་འཛུགས་འོག་མི་ལོ་3གྱི་ཁྲིམས་ཆད་བཅད་འདུག་སྤྱི་ལོ་2020ཕྱི་ཟླ་12པའི་ཚེས་10ཉིན་ཨ་ཀྱཱ་ཀྱཱ་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་ཅིང་། བོད་མི་གཞན་དག་གི་གནས་སྟངས་ཤེས་རྟོགས་མ་ཐུབ་པར་ལྷག་ཡོད། ཆབ་སྲིད་བཙོན་པ་ཚོར་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་གནས་སྟངས་ཤེས་རྟོགས་ཡོང་བའི་ཆེད་དུ་ཁྱབ་སྤེལ་གང་མང་གནང་རོགས།